རྩ་བའི་ད་ལྟ་འཐབ་ཕྱོགས་གཅིག་གྱུར་གྱི་ད་ལྟ་དོན་ད་ཨོ་ཌར་ནམ་བར་19བྱས་བྱས་ཁ་སང་ཕྱི་ཟླ་7པ་ནང་ལ་ཁྱབ་བསྒྲགས་བྱས། ཨ་ནི་ད་ལྟ་ལག་བསྟར་བྱས་ཏེ་ཕྱི་ཟླ་9པའི་ཚེས་1ནས་ལག་བསྟར་བྱེད་ཀྱི་ཟེར་བྱས་ད་ལབ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་འདིའི་ནང་ཅིག་ལྟ་བ་ཡིན་ན་རྩ་བའི་གི་ད་ལྟ་ནང་ཆོས་བསླབ་པ་སློབ་གཉེར་བྱེད་ཡ་ཡིན་པ་ནས་སྒྲིག་འཛུགས་ཡིན་ནའི་གང་ཅིའི་ཐོག་ནས་ཨ་ནི་ཞི་ཅིན་ཕིང་གི་ལྟ་གྲུབ་དང་མ་འགལ་བ་རེད་བ། ཨ་ནི་ད་ལྟ་བོད་ཀྱི་བདེ་འཇགས་དང་རེད་བ། བདེ་འཇགས་དགོས་ཡོད་པ་དང་འཆམ་མཐུན་དགོས་ཡོད་པ་དང་ད་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོ་ག་རེ་ཡིན་པ་འདི་ད་འདི་ཅིག་ཚུར་ཁོ་ལ་ཉེ་བའི་གི་ཆེད་དུ་ད་ལྟ་འདི་གི་ད་ལྟ་ཁྲིམས་འཆར་དེ་བཟོས་བཞག་པ་ཞིག་རེད། གང་ལྟར་འདི་ནང་ལྟ་བ་ཡིན་ན་ད་ལྟ་རྩ་བའི་གི་བོད་ནང་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ད་ལྟ་བར་ཁྲིམས་འཆར་ག་རེ་བཏོན་པ་ཡིན་ནའི་གི་བོད་ཀྱི་ནང་ཆོས་ལ་ཐད་ཀར་སྙིང་ཉེ་བའི་གི་ཐོག་ནས་ཁྲིམས་འཆར་བཏོན་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། བོད་ཀྱི་ནང་ཆོས་རྩ་བརླག་བཏང་ཡ་དང་། བོད་ཀྱི་ནང་ཆོས་དེ་རྒྱ་ནག་གི་རང་བཞིན་ཞིག་ཏུ་འགྱུར་བ་དང་། བོད་ཀྱི་ནང་ཆོས་ལ་མར་དེ་ད་མ་དར་ཁྱབ་ཡོང་གི་ཡོད་པ་དེ་ཚོ་ལ་འགོག་རྐྱེན་སྤྲད་ཡས་ཀྱི་གནས་སྟངས་ཤིག་བཟོས་བསྡད་ཀྱི་ཡོད་དུས་ཙམ་པ་ད་རིང་གི་ད་ལྟ་ཁྲིམས་འཆར་དེ་ཡིན་པ་ནས་ཀྱི་ཆབ་སྲིད་ཀྱི་རང་བཞིན་ཅན་གྱི་ཁྲིམས་འཆར་ཞིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་བོད་ནང་ཆོས་དད་རང་དབང་དང་འབྲེལ་བའི་ཐོག་ནས་དཀའ་ངལ་ད་འཕྲད་འཕྲད་ཞིག་རེད། འཕྲད་ཀྱི་ལམ་ཁ་གསར་བ་ཞིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡས་བྱུང་། ད་འདི་ང་ཚོ་ཁྲིམས་འདི་འདུག་ཀློག་པ་ཡིན་ན་འདི་ན་ལེའུ་10བྱས་དོན་ཚན་བདུན་བདུན་དྲུག་འདུག་དོན་ཚན་གསུམ་པ་ནས་འགོ་བཙུགས་པ་ཡིན་ན་ཁོ་རང་ཚོས་ག་ཞུ་ཤག་ལབ་ན་དགོན་པ་ཅིག་བཙུགས་པ་ཡིན་ན་ཡང་དགོན་པ་བཙུགས་ཡས་ཀྱི་ས་ཆ་འདི་ཡིན་གཅིག་ཨ་ནི་ཅིག་རྒྱ་ནག་དམར་ཤོག་ཡོད་ར། CCP ལ་ཅིག་དགེ་སྐྱོན་གནང་དགོས་ཡ་དེ་ཨ་ནི་ཞི་ཅིན་ཕིང་གི་ཨ་ནི་ཐོཊ་ཞུ་ར། ཞི་ཅིན་ཕིང་གི་བསམ་བློ་ལ་ད་ཅིག་རྗེས་འཇུག་གནང་དགོས་ཡ་དེ་འདྲ་གི་དགོས་ཤག་ལབ་གསལ་པོ་གསལ་རྐྱང་ཞུས་ཤག་དེ་ཨ་ནི་ཞིག་གི་ཨ་ནི་དོན་ཚན་དགུ་པ་ལ་གཟིགས་པ་ཡིན་ནའི་ཀྱང་ཁོང་ཚོས་ཀྱི་དེ་སྙན་ཞུ་ཞུས་ར། ཅིག་ཆོག་མཆན་འདྲ་བོ་ཅིག་དགོན་པ་རྒྱག་པ་ཡིན་ནའི་ཆོག་མཆན་དགོས་ཡོད་ན་དེ་དང་པོ་རྫོང་ནས་ཆོག་མཆན་ཞུ་དགོས། དེ་ཨ་ནི་ཞིག་རྫོང་རྗེས་ལ་ཞིང་ཆེན་ནས་ཆོག་མཆན་ཞུ་དགོས། དེ་ཨ་ནི་ཞིང་ཆེན་ནས་འདུག་བྱས་ནས་སྒང་ལ་འགྲོ་དགོས། དེ་འདྲའི་གི་ད་ཅིག་ཤོག་ཅིག་དགོན་པ་ཅིག་བཙུགས་པ་ཡིན་ནའི་ཀྱང་ཆོག་མཆན་རག་ཡ་དེ་དཔེ་ཁག་པོ་བཟོས་བཞག་ཡ་ཅིག་ར། ཅིག་ཁྲིམས་དེ་བརྒྱུད་བྱས། ད་བྱས་ཙང་ད་ལྟ་ཁྲིམས་གསར་བ་དེ་གཙོ་བོ་དེ་ག་རེ་འདྲ་ཆགས་ཤག་ལབ་ན་ཅིག་རྒྱ་ནག་ནང་ལ་ད་བོད་ནང་ལ་ཅིག་དམ་དྲག་ཤུགས་ཆེ་རུ་འགྲོ་ཡ་དང་དེ་ག་ནང་བཞིན་གྱི་ཅིག་མ་འོངས་པ་ད་ཅིག་དགོན་པ་རུ་བཙུགས་པ་ཡིན་ནའི་ཀྱང་འདི་ཞི་ཅིན་ཕིང་གི་ཐོཊ་པྲོ་པ་གན་ཌ་བྱེད་ཡ་འདྲ་བོ་ཅིག་ཉེན་ཁ་ཆེན་པོ་ཡོད་རེད། འདི་ཞིག་ཏུ་ལྟེ་གནས་ཁང་གི་བསམ་གྱི་འདུག་ཐད་ཀའི་འབྲེལ་བ་ཆགས་ཡ་ད་ཤུགས་ཆེན་པོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ཁོ་རང་ཚོ་གི་དེ་རེད། ད་ལྟ་གི་ད་དུས་སྟོན་ཅིག་བྱེད་ཡ་གི་དེ་འདྲ་གི་ཁྲིམས་ཅིག་རིག་ལ་སུ་གི་དུས་སྟོན་བྱེད་ཡ། དུས་སྟོན་བྱེད་མཁན་གི་མི་དེ་ཚོ་སུ་སུ་ཡིན་ཟེར་ཡ་དེ་ཅིག་རེད་བ། ད་དེའི་དཔེ་དེ་གསལ་པོ་རེད། ཁོ་རང་མ་མཐའ་ཡང་མི་གསུམ་དགོས་ཀྱི་ཡོད། ད་དེའི་ནང་ལོགས་ནས་ཆོས་ལུགས་ཀྱི་མི་སྣ་དེ་ཚོ་གཅིག་བྱས། ཨ་ནི་མི་མང་གི་སྐུ་ཚབ་དགོས་ཟེར་གི་རེད། ད་དེ་དཔེ་དེ་བོད་ཀྱི་སྲོལ་རྒྱུན་གྱི་འགྲོ་སྟངས་དང་བོད་ཀྱི་དགོན་སྡེ་གི་སྒྲིག་འཛུགས་ཀྱི་འགྲོ་སྟངས་གི་ནི་ཡང་ཐུབ་ཀྱི་ཡོད་མ་རེད། དོན་དམ་པའི་བཤད་ན། ད་དཔེར་ན་གདན་ས་ཚང་གི་དེ་འདྲ་གི་སྒྲིག་འཛུགས་ཅིག་བཙུགས་དུས་སྒང་ལ། གདན་ས་ཚང་གི་ལ་དད་པ་བྱེད་མཁན་གྱི་མི་མང་དེ་བོད་རྒྱལ་ཡོངས་ལ་ཡོད་རེད་བ། དེ་གི་ཚབ་དེ་ག་འདྲ་བསྐོ་གི་ཡིན། ད་འདི་ཚོ་ཁོ་ཚོ་ཡོད་རྒྱུ་ཐབས་ཤེས་རེད། གང་ལྟར་ཀྱང་ད་རབ་བྱུང་གི་སྡེ་ཡིན་ན་འདྲ། ཆོས་ལུགས་ཀྱི་སྡེ་ཚན་དེའི་ནང་ལོགས་ལ་ཆོས་ལུགས་ཀྱི་ད་ང་ནི་དགོན་པ་གྲྭ་ཚང་གི་ནང་ལོགས་ལ་སྐྱ་བོའི་ནང་ལ་ཉན་ཞིབ་བྱེད་གི་འཇུག་ཡ་དང་སྐྱ་བོའི་ནང་ལ་ཇུས་གཏོགས་བྱེད་གི་འཇུག་ཡ་གི་ཨ་ནི་ཐབས་ཤེས་དེ་གསལ་བོ་རེད། དེ་ནས་ད་མི་ག་ཚད་ཅིག་དགོས། མི་མ་མཐའ་ཡང་གསུམ་དགོས་ཀྱི་ཡོད་ཡ། དེ་ནས་མི་དེ་ཚོ་ག་འདྲ་ཅིག་འདེམས་ཀྱི་ཡིན་ཟེར། ད་ཆ་རྐྱེན་དང་པོ་དེ་རྒྱ་ནག་གཞུང་ལ་དགའ་ཡ་དང་དམར་ཤོག་ལ་དགའ་ཡ་དེ་འདྲ་རེད། ད་རྒྱ་ནག་གཞུང་དང་དམར་ཤོག་ལ་དགའ་མཁན་ཅིག་ཡིན་ན་ཆོས་ལུགས་ལ་དད་པ་བྱེད་ཡ་དང་ཆོས་ལུགས་ལ་དགའ་ཆོག་གི་རེད་པས། ད་དེ་ཚོ་ཚང་མ་དགེ་བ་རེད་ད། རེད་བ་ལ། འོ་དེ་འདྲའི་དེ་སྒང་ལ་ད་གང་ལྟར་ཀྱང་རྡོག་རྡོག་ད་སེའུ་ལྟ་ཡང་དེ་སྒང་ལ་ཁོ་སྒྲིག་འཛུགས་དེ་ཕྱི་ཁོ་རང་ཚོ་གི་ད་རེས་དོན་ཚན་75ད་དོན་དྲུག་ཡོད་རེད་དེ། མཐའ་མཇུག་དེ་ད་ཁོ་བརྗོད་དངོས་གཞི་དང་ཆགས་ཡོད་མ་རེད། ད་ཡོང་དུས་སྒང་ལ་ད་དཔེ་དེ་བོད་ཀྱི་དགོན་སྡེ་ད་བོད་ཀྱི་ཆོས་ལུགས་སྤེལ་ཡུལ་གྱི་ཡུལ་དགོན་པ་གྲྭ་ཚང་ལྷ་ཁང་ཐ་ན་ད་ཅིག་ད་རི་ཁྲོད་པ་བསྡད་ས་གི་ད་དགོན་སྡེ་ཉམས་ལེན་བྱེད་མཁན་གྱི་དེ་ཚོ་དང་ཚང་མ་གང་ལྟར་ཀྱང་ཆོས་ལུགས་ཀྱི་མི་སྣ་ཡོད་ས་ས་ཆ་ཚང་མ་ལ་དུས་སྟོན་བྱེད་རྒྱུ་ཡིན་པ་དེ་གསལ་བོ་རེད།